ཆུ་བྱ་ཟླ་བ་10པའི་ཚེས་30། ཕྱི་ལོ་1933ཟླ་བ་12པའི་ཚེས་17ཉིན་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་དགུང་གྲངས་58སྟེང་རྒྱལ་ས་ལྷ་སར་རེ་ཞིག་དགོངས་པ་གཞན་དོན་དུ་གཤེགས་པའི་ཚུལ་བསྟན། དེ་ནས་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་རྣམ་གཉིས་ཀྱི་སྲས་སུ་1935ཟླ་བ་7པའི་ཚེས་6ཉིན་ཤིང་ཕག་ལོའི་ཟླ་བ་5པའི་ཚེས་5ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་བོད་བྱང་ཤར་ཁུལ་མདོ་སྨད་སྟག་འཚེར་ཡུལ་དུ་རང་རེའི་མགོན་མེད་བོད་མི་རྣམས་ཀྱི་ཆེད་སླར་ཡང་སྲིད་པ་བཟུང་བའི་ཚུལ་བསྟན། Generally speaking, དེ་ནས་བོད་མི་ཚོས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གྱི་མགོན་པོ་གང་ཉིད་ཀྱི་ཡང་སྲིད་འཁྲུལ་བྲལ་ངོས་འཛིན་དགོས་པ་དེ་ཉིད་ལ་དམིགས་ཏེ་རང་རེའི་དབུ་ཁྲིད་རྣམས་ཀྱིས་གཙོས་བླ་ཆེན་དུ་མའི་དགོངས་གཞི་དང་ལུང་བསྟན་ལ་བརྟེན་ནས་1939ཟླ་བ་9པའི་ནང་འབུམ་ཆེན་གྲོང་རྡལ་ཉེ་འཁྲིས་དགའ་བཞི་ནག་སྒར་ས་བྱི་ལོའི་ཟླ་བ་8པའི་ཚེས་10ཉིན་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་13པ་ཆེན་པོའི་ཡང་སྲིད་རིན་པོ་ཆེ་གཞུང་འབྲེལ་ཐོག་ངོས་འཛིན་གནང་། དེ་ནས་རང་རེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གྱི་མགོན་པོ་གང་ཉིད་1939ཟླ་བ་10པའི་ཚེས་8བོད་ས་བྱི་ལོའི་ཟླ་བ་8པའི་ཚེས་25ཉིན་མདོ་ཁམས་སྨད་ནས་ཟླ་བ་གསུམ་རིང་ཆིབས་ཞབས་དང་ལྷན་ཆིབས་བསྒྱུར་བཀའ་དྲིན་བསྐྱངས་རྗེས་བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་པ་གནང་། ཕྱི་ལོ་1940ཟླ་བ་2པའི་ཚེས་22བོད་ལྕགས་འབྲུག་ལོའི་ཟླ་བ་དང་པོའི་ཚེས་14ཉིན་རྩེ་ཕོ་བྲང་པོ་ཏཱ་ལར་གཞུང་གསོལ་ཐོག་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་རྒྱ་ཆེར་བཀའ་དྲིན་བསྐྱངས། 1940མགོན་པོ་གང་ཉིད་དགུང་གྲངས་དྲུག་ཙམ་ལ་ཕེབས་པ་ན། ནང་དོན་རིག་པ་གཙོས་པའི་གཞུང་ཆེན་ཁག་ལ་གསན་བསམ་གནང་འགོ་ཚུགས་ཏེ་1942ཟླ་བ་དང་པོའི་ཚེས་10ཉིན་སྲིད་སྐྱོང་ཡོངས་འཛིན་སྟག་བྲག་རིན་པོ་ཆེ་དྲུང་ནས་དགེ་ཚུལ་གྱི་སྡོམ་པ་ཡང་ནོད་པར་མཛད། ཕྱི་ལོ་1949ལོར་རྒྱ་ནག་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱས་རྗེས་བོད་ལྕགས་སྟག་ལོའི་ཟླ་བ་10པའི་ཚེས་11ཉིན་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཆེད་མགོན་པོ་གང་ཉིད་བོད་ཀྱི་ཆབ་སྲིད་ཐུགས་འགན་གཙང་བཞེས་གནང་། དེ་ནས་རིམ་པས་1950ཟླ་བ་12པའི་ཚེས་16རྒྱ་ཕྱོགས་ནས་མགོན་པོ་གང་གི་སྐུ་སྲོག་ལ་ཉེན་འགན་བྱུང་རྐྱེན་ལྷ་ས་ནས་གྲོ་མོར་ཆིབས་ཞབས་དང་བཅས་ཉེན་གཡོལ་དུ་ཕེབས་དགོས་བྱུང་། 1951ཟླ་བ་5པའི་ཚེས་23ཉིན་རྒྱ་ནག་པེ་ཅིན་དུ་བཙན་ཤེད་སྡིགས་སྐུལ་འོག་བོད་ཀྱི་སྐུ་ཚབ་ཚོར་གྲོས་མཐུན་དོན་ཚན་17ལ་མིང་རྟགས་བརྒྱབ་དགོས་བྱུང་བ་དང་། 1951ཟླ་བ་7པའི་ཚེས་16ཉིན་རྒྱ་གཞུང་གིས་བོད་ཀྱི་ཞི་དྲག་ལས་དོན་ཆེད་གསར་དུ་བསྐོ་གཞག་བྱས་པའི་སྤྱི་ཁྱབ་འགན་འཛིན་དམག་དཔོན་ཀྲང་ཅི་ཡུས་གཙོས་རྒྱ་མིའི་སྐུ་ཚབ་ཁག་ཅིག་ནས་གྲོ་མོར་གོང་ས་མཆོག་དང་མཇལ་འཕྲད་གནང་། དེ་ནས་1951ཟླ་བ་7པའི་ཚེས་24བོད་ལྕགས་བྱི་ལོའི་ཟླ་བ་5པའི་ཚེས་17ཉིན་གྲོ་མོ་ནས་ལྷ་སར་གོང་ས་མཆོག་ཆིབས་ཞབས་དང་བཅས་སླར་ཡང་ཆིབས་བསྒྱུར་བསྐྱངས། དེ་ནས་རིམ་པས་1954བོད་ཤིང་སྟག་ལོའི་ཟླ་བ་དང་པོའི་ཚེས་15ཉིན་ཡོངས་འཛིན་ཆེ་བ་སྐྱབས་རྗེ་ཤར་ཆོས་གླིང་རིན་པོ་ཆེ་དྲུང་ནས་མགོན་པོ་གང་ཉིད་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་མཛད། 1954ལོར་གངས་ཅན་སྤྱི་བོ་གནམ་བསྟན་ཡོངས་ཀྱི་ལྷ་སྐལ་མགོན་པོ་གང་ཉིད་ནས་སྣོད་ལྡན་གྱི་སློབ་ཚོགས་རྣམས་ཀྱི་ཆེད་ལྷ་སའི་ནོར་གླིང་སྐལ་བཟང་ཕོ་བྲང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་དང་པོ་སྩལ་གནང་མཛད། རང་རེའི་བོད་མི་རྣམས་ཀྱི་ཆེད་1954ཟླ་བ་7པ་ནས་1955ཟླ་བ་6པའི་བར་རྒྱ་ནག་ཏུ་ཞི་བའི་གྲོས་མོལ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། དེར་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གཙོས་གཞན་ཡང་འགོ་ཁྲིད་ཀྲའོ་ཨེན་ལི། ཀྲུའུ་ཏའེ། ཏེང་ཞའོ་ཕིང་བཅས་ལ་སོགས་འགོ་ཁྲིད་དུ་མ་དང་མཇལ་མོལ་གནང་། 1956ཟླ་བ་11པ་ནས་1957ཟླ་བ་གསུམ་པའི་བར་རྒྱ་གར་དུ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500འཁོར་བའི་རྗེས་དྲན་དུས་ཆེན་གྱི་སྐུ་མགྲོན་གཙོ་བོར་མགོན་པོ་གང་ཉིད་གདན་ཞུའི་མགྲོན་བརྡ་ཕུལ་བ་ལྟར་ཆིབས་འཁོར་ལྷན་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད། 1959ལོའི་ཟླ་བ་2པའི་བོད་ས་ཕག་ལོའི་ཟླ་བ་དང་པོའི་ཚེས་13ཉིན་ལྷ་ལྡན་སྨོན་ལམ་ཆེན་མོར་སྐྱེས་ཆེན་སྟོང་ཚོ་མང་པོའི་དབུས་སུ་གྲྭ་སྐོར་ལྷ་རམས་པའི་མཚན་བཞེས་དམ་བཅའ་མཛད། བདག་ཅག་དགེ་ཚོགས་ཀུན་གྱིས་ནི། སྟོབས་ཀྱི་བཀའ་འདི་བ་ལང་ལྟར། རིས་སུ་མ་མོ་མཉམ་པའི། 1959ལོའི་ཟླ་བ་3པའི་ཚེས་10ཉིན་རྒྱ་ནག་གུང་ཁྲན་དམག་གི་ངན་ཇུས་འོག་གོང་ས་མཆོག་རྒྱ་མིའི་དམག་སྒར་དུ་གཟིགས་མོར་གདན་ཞུ་བྱེད་པར་ཕེབས་བཤོལ་སླད། ལྷ་སའི་རྒྱ་ཆེའི་སེར་སྐྱ་མི་མང་རྣམས་མི་བཟོད་པས་གོང་ས་མཆོག་གི་སྐུ་ཕྱྭར་བདོ་བའི་བྱ་ངན་ལ་གདོང་ལེན་བྱེད་ཆེད། མི་མང་སེར་སྐྱ་སྟོང་ཕྲག་མང་པོས་ནོར་གླིང་ཕོ་བྲང་གི་ཉེན་སྲུང་བྱས་པ་དང་། ལྷ་སར་བོད་མིའི་རང་དབང་སྒེར་ལངས་ཀྱི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཡང་འགོ་ཚུགས། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་17ཉིན་ནོར་གླིང་སྐལ་བཟང་ཕོ་བྲང་ནས་མཚན་མོ་ལྷ་སའི་ཆུ་ཚོད་10པ་མ་ཟིན་ཙམ་ལ་མགོན་པོ་གང་ཉིད་ཆིབས་ཞབས་དང་ལྷན་སྐུ་ཕྱྭའི་ཉེན་གཡོལ་སླད་བྲོས་བྱོལ་དུ་ཕེབས་དགོས་བྱུང་། ཕྱི་ལོ་1959ལོའི་ཟླ་བ་3པའི་ནང་མགོན་པོ་གང་ཉིད་ནས་ལྷུན་རྩེ་རྫོང་དུ་གཞུང་འབྲེལ་ཐོག་བོད་གཞུང་དགའ་ལྡན་ཕོ་བྲང་པའི་གཞུང་སླར་གསོ་མཛད་དེ། བོད་གཞུང་ནས་རྒྱ་ནག་གི་བཙན་ཤེད་འོག་བཞག་པའི་གྲོས་མཐུན་དོན་ཚན་17དེར་ངོས་ལེན་མེད་པའི་གཞུང་འབྲེལ་གསལ་བསྒྲགས་ཡང་བཀའ་དྲིན་བསྐྱངས། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་30ཉིན་མགོན་པོ་གང་ཉིད་ཆིབས་འཁོར་དང་ལྷན་བོད་ནས་ཆིབས་ཐོན་གྱིས་ལམ་བར་དཀའ་ཚེགས་ཆེན་པོས་ཉིན་གྲངས་14ཙམ་གྱི་རྗེས་རྒྱ་གར་ནང་ཞབས་སོར་འཁོད་པར་གནང་། ཕྱི་ལོ་1959ལོའི་ཟླ་བ་4པའི་ཚེས་18ཉིན་རྒྱ་གར་ས་ཁུལ་ཏེ་ཛི་པུར་དུ་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས། དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་གི་བཙན་ཤེད་འོག་བཞག་པའི་གྲོས་མཐུན་དོན་ཚན་17པོ་དེར་ངོས་ལེན་མེད་པའི་གཞུང་འབྲེལ་གྱི་གསལ་བསྒྲགས་ཐེངས་གཉིས་པ་བཀའ་དྲིན་བསྐྱངས། དེ་ནས་རིམ་པས་ཆིབས་ཐོན་གྱིས་1959ལོའི་ཟླ་བ་4པའི་ཚེས་20ཉིན་རྒྱ་གར་ས་ཁུལ་མ་སུ་རི་ཞེས་པའི་ས་གནས་སུ་ཆིབས་ཞབས་དང་ལྷན་ཞབས་སོར་འཁོད་པ་དང་། དེར་བིར་ལ་ཧའུ་སི་ཞེས་པའི་ས་གནས་དུ་བཞུགས་ཞག་མཛད། དེ་ནས་མགོན་པོ་གང་ཉིད་1960ཟླ་བ་4པའི་ཚེས་30ཉིན་བཞུགས་སྒར་རྡ་རམ་ས་ལར་བཞུགས་སྤོས་ཀྱིས་ཐོག་མར་སུ་ཝརྒ་ཨ་ཤི་རམ་དུ་བཞུགས་ཞག་མཛད། དེ་ནས་ཕྱི་ལོ་1963ལོར་མགོན་པོ་གང་ཉིད་ནས་མ་འོངས་བོད་ཀྱི་མང་གཙོའི་རྩ་ཁྲིམས་ཟིན་བྲིས་ཡོངས་ཁྱབ་གསལ་བསྒྲགས་བཀའ་དྲིན་བསྐྱངས་པ་དང་སྦྲགས། བཞུགས་སྒར་རྡ་རམ་ས་ལར་སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་ཡང་གསར་གཏོད་མཛད། མགོན་པོ་གང་ཉིད་ནས་1967ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་རྗེས་ཕྱི་རྒྱལ་ཡུལ་གྲུ་ཉི་ཧོང་དང་ཐའི་ལེན་ནང་ཆིབས་བསྒྱུར་ཐེངས་དང་པོ་བཀའ་དྲིན་བསྐྱངས། དེ་ནས་ཕྱི་ལོ་1968ལོར་མགོན་པོ་གང་ཉིད་ནས་སུ་ཝརྒ་ཨ་ཤྲམ་ནས་ད་ལྟ་ཐེག་ཆེན་ཆོས་གླིང་ཕོ་བྲང་དུ་བཞུགས་སྤོས་མཛད་པ་གནང་། ཕྱི་ལོ་1973ལོའི་ཟླ་བ་9པ་ནས་11བར་མགོན་པོ་གང་ཉིད་ནས་ནུབ་ཕྱོགས་དད་ལྡན་སྐྱེ་བོ་ཚོགས་ཀྱི་ཆེད་ཐོག་མར་རྒྱལ་ཁབ་ཨི་ཊ་ལི་དང་སུའི་ཙར་ལན། ནེ་ཐར་ལན། སྦེལ་ཇམ། ཨའེར་ལན། ནོར་ཝེ། སུའེ་ཌེན། ཌེན་མཱག། དབྱིན་ཡུལ། ནུབ་འཇར་མན། ཨོ་སི་ཀྲི་ཡ་ཡུལ་གྲུ་བཅས་སུ་ཆིབས་བསྒྱུར་ཐེངས་དང་པོ་བཀའ་དྲིན་བསྐྱངས་གནང་མཛད། དེ་ནས་མི་རིང་བར་ཕྱི་ལོ་1988ཟླ་བ་6པའི་ཚེས་15ཉིན་ཕ་རན་སིའི་སི་ཊ་སི་བག་ཡོ་རོབ་གྲོས་ཚོགས་སུ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བོད་རྒྱ་ཞི་མོལ་གྱི་གྲོས་འཆར་གསལ་བསྒྲགས་བཀའ་དྲིན་བསྐྱངས་གནང་མཛད། ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་ནོར་ཝེའི་རྒྱལ་ས་ཨོ་སི་ལོར་འཛམ་གླིང་ནང་ཆེས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་མགོན་པོ་གང་ཉིད་ལ་འབུལ་བཞེས་མཛད། The Norwegian Nobel Committee has decided to award the 1989 Nobel Peace Prize to the 14th Dalai Lama, Tenzin Gyatso, the religious and political leader of the Tibetan people. ཕྱི་ལོ་1992ལོའི་མང་གཙོའི་ལམ་ལུགས་དང་མཐུན་པའི་གལ་ཆེའི་བཅོས་བསྒྱུར་མཛད་གནང་ཁོངས་དེ་སྔ་འཛིན་སྐྱོང་བཀའ་ཤག་བཀའ་བློན་རྣམས་གོང་ས་མཆོག་གིས་ཐད་བསྐོས་གནང་གི་ཡོད་ཀྱང་། དུས་དེ་ནས་བཟུང་མི་འགྲོ་འོས་གཞིར་བསྩལ་བར་སྤྱི་འཐུས་ལྷན་ཚོགས་ཀྱིས་འདེམས་བསྐོ་གནང་རྒྱུར་བསྒྱུར་བཅོས་མཛད་པ་དང་ལྷན་ཁྲིམས་ཞིབ་ཁང་ཡང་གསར་གཏོད་མཛད་པ་གནང་། ཕྱི་ལོ་2001ལོའི་མང་གཙོའི་ལམ་ལུགས་བཞིན་བོད་ཀྱི་ལོ་རྒྱུས་ནང་ཐེངས་དང་པོ་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འདེམས་བསྐོའི་ལམ་སྲོལ་གསར་གཏོད་མཛད་ནས་གོང་ས་མཆོག་གི་ཆབ་སྲིད་མཛད་འགན་ཐོག་ཆེས་འབྲེལ་ཡོད་ཡིན་སྐོར་ཡོངས་ཁྱབ་ཀྱི་གསལ་བསྒྲགས་བཀའ་དྲིན་བསྐྱངས། ཕྱི་ལོ་2011ལོར་གོང་ས་མཆོག་ནས་དགའ་ལྡན་ཕོ་བྲང་གི་མི་ལོ་360ལྷག་ཙམ་གྱི་ལོ་རྒྱུས་རང་བཞིན་ལྡན་པའི་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་བོད་མི་མང་གིས་ཐད་ཀར་འདེམས་བསྐོ་མཛད་པའི་སྲིད་སྐྱོང་ལ་གསོལ་མཛད་བཀའ་དྲིན་བསྐྱངས་གནང་མཛད། ད་ང་བཀའ་བློན་ཁྲི་པ་ལངས། མགོན་པོ་གང་ཉིད་ཀྱི་དགོངས་གཞིའི་ཁོངས་ཆེས་གལ་ཆེ་བའི་འགན་ཁུར་གསུམ་ལས་དང་པོ། མགོན་པོ་གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི་ཡི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་བྱ་རྒྱུ་དེ་ཡིན་ཞིང་། དེ་ནི་མི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་སུ་བདེ་སྐྱིད་འབྱུང་བའི་གཞི་རྩ་ཡིན་པར་བཤད། གཉིས་པ། མགོན་པོ་གང་ཉིད་ནས་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། ཆོས་ལུགས་འདྲ་མིན་ལ་ལྟ་བ་དང་གྲུབ་མཐའ་འདྲ་མིན་ཡོད་ཀྱང་། བྱམས་པ་དང་བརྩེ་བ། བཟོད་སྒོམ། ཆོག་ཤེས། ཚུལ་ཁྲིམས་བཅས་ཀྱི་བསླབ་བྱ་ཉམས་སུ་ལེན་པར་ཆོས་ལུགས་ཚང་མ་གཅིག་མཚུངས་ཡིན་པར་མ་ཟད། མི་ཚེའི་བདེ་སྐྱིད་ཀྱི་ལམ་དུ་ཁྲིད་པའི་ནུས་པའང་གཅིག་མཚུངས་ཡིན་པར་བཤད། གསུམ་པ། མགོན་པོ་གང་ཉིད་ནས་བོད་མི་ཞིག་ཡིན་པ་དང་། ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱིས་ཡིད་ཆེས་བློ་གཏད་ཆེན་པོ་བྱེད་བཞིན་ཡོད་པའི་ཆ་ནས། བོད་ཀྱི་རྩ་དོན་ལ་ཐུགས་ཁུར་དང་། བཙན་འོག་ལ་གནས་པའི་བོད་མི་ཚོའི་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་དེ་ཡང་ཁོང་གི་འགན་ཁུར་ཡིན་པར་ཞལ་གནང་མཛད། དེ་བཞིན་འཛམ་གླིང་ཞི་བདེ་ལ་ཆ་མཚོན་ན། འཛམ་གླིང་གི་ཆོས་ལུགས་རྣམས་འཛམ་གླིང་ཞི་བདེའི་ཆེད་དུ་ཡིན་པ་དང་། སྙིང་རྗེ་ནི་འཛམ་གླིང་ཞི་བདེའི་ཀ་བ་ལྟ་བུ་ཡིན་པར་བཞེད་པ་གཙོས་པའི་བྱམས་བརྩེ་དང་འཚེ་བ་མེད་པ། ནང་ཆོས་དང་ཚན་རིག་དབུ་མའི་ལམ། དེ་བཞིན་དུས་རབས་21པའི་ནང་པ་ལྟ་བུ་རླབས་ཆེན་གྱི་དགོངས་གཞི་སྣ་ཚོགས་པ་ཞིག་ངེད་བུ་སློབ་ཚོ་ལ་བཀའ་དྲིན་བསྐྱངས་གནང་མཛད་ཡོད། མགོན་པོ་གང་ཉིད་ཀྱིས་ཕྱིས་མ་འོངས་བུ་རབས་ཚོགས་ཀྱི་ཆེད་ལེགས་སྐྱེས་ཀྱི་ཚུལ་དུ་བཞག་གནང་མཛད་པའི་གསུང་རྩོམ་ཁྲོད། སེམས་ཀྱི་ཞི་བདེ་དང་རྡུལ་ཕྲན་གཅིག་ཁོ་ནའི་སྟེང་འཇིག་རྟེན། ནང་པའི་ལྟ་སྤྱོད་ཀུན་བཏུས། གསུང་རྩོམ་ཐོར་བུ་སོགས་གཙོས་པའི་གྲངས་ཀྱིས་མི་ལང་བ་ཞིག་བཞག་གནང་མཛད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞལ་སྔ་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གཙོས་པའི་གསུང་ཆོས་གྲངས་ལས་འདས་པ་ཞིག་སྩལ་གནང་མཛད་ཡོད་ཀྱང་། དེ་དག་ལས་དུས་ཀྱི་འཁོར་ལོ་དབང་ཆེན་གཅིག་པོ་ལ་ཆ་མཚོན་ན་ཡང་། ཕྱི་ལོ་1954ནས་ཕྱི་ལོ་2014བར་ཐེངས་33སྩལ་གནང་མཛད་ཡོད་པ་དང་། དེར་དུས་ཀྱི་འཁོར་ཚོགས་བསྡོམས་ན་ས་ཡ་གཅིག་དང་6061800ལྷག་ཙམ་ལ་བཀའ་དྲིན་བསྐྱངས་གནང་མཛད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཡུལ་གྲུ་ཁག་ནས་ཕྱི་ལོ་1959འི་ལོ་ནས་ཕྱི་ལོ་2014བར་ནོ་བེལ་ཞི་བདེ་གཟེངས་རྟགས་དང་ཨ་རི་གསེར་གྱི་རྟགས་མ་སོགས་མཚོན་པའི་གཟེངས་བསྟོད་དང་གཟེངས་རྟགས་ཁྱོན་བསྡོམས་82ལྷག་ཙམ་འབུལ་བཞེས་མཛད་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་རྒྱུན་བཞུགས་སྐབས་ཆུ་ཚོད་3པའི་ཐོག་སྐུ་བཞེངས་གནང་རྒྱུ་དང་། ཞལ་ཁྲུས་གྲུབ་རྗེས་ཞོགས་པ་ཆུ་ཚོད་5པའི་བར་ཞལ་འདོན་དང་བརྐྱངས་ཕྱག་ཕུལ་བ། སྒོམ་རྒྱག་པ་བཅས་གནང་བ་དང་། ཆུ་ཚོད་5པ་ནས་བཞུགས་གནས་གཡས་གཡོན་དུ་ཞབས་འཆམ་གྱིས་ཆུ་ཚོད་5དང་ཕྱེད་ཀའི་ཐོག་ཞོགས་པའི་གསོལ་ཇ་ལ་འཆར་ཅན་ཞལ་ཐུག་དང་གསོལ་བ། བག་ལེབ། གསོལ་ཇ་བཞེས་པ་དང་མཉམ་དུ་BBCརླུང་འཕྲིན་ལས་དབྱིན་སྐད་ཀྱི་རྒྱལ་སྤྱིའི་གསར་འགྱུར་གསན་གནང་མཛད། ཆུ་ཚོད་6པ་ནས་མུ་མཐུད་བརྐྱངས་ཕྱག་ཕུལ་བ་དང་སྒོམ་སྒྲུབ་གནང་སྟེ། སྔ་དྲོ་ཆུ་ཚོད་9པ་ནས་ནང་པའི་མཁས་གྲུབ་རྣམ་པས་མཛད་པའི་མདོ་འགྲེལ་སོགས་དཔེ་གཟིགས་གནང་། རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་རྒྱུན་བཞུགས་སྐབས་སྔ་དྲོ་ཆུ་ཚོད་11དང་ཕྱེད་ཀའི་ཐོག་ཉིན་གུང་གསོལ་ཚིགས་དཀར་ཟས་རྐྱང་པ་གནང་བཞིན་པ་དང་། ཕྱོགས་ཡས་མས་སུ་ཆིབས་བསྒྱུར་སྐབས་གསོལ་ཚིགས་གང་ཕུལ་མཆོད་བཞིན་པ་ལས་གདམ་ག་གནང་གི་མེད། ནམ་རྒྱུན་ཆོས་འདུལ་བའི་སྤྱོད་ཁྲིམས་དང་མཐུན་པར་དགོང་མོའི་གསོལ་ཚིགས་བཞེས་ཀྱི་མེད། ཕོ་བྲང་དུ་སྐུ་བཞུགས་རིང་དྲུང་ཆེ་ལྷན་རྒྱས་ཀྱི་སྙན་ཞུ་སྙན་སེང་ཞུ་དགོས་རིགས་ཡོད་ཚེ། ཉིན་གུང་ཆུ་ཚོད་12དང་ཕྱེད་ཀ་ནས་3དང་ཕྱེད་ཀའི་བར་ཡིག་ཚང་དུ་ཆིབས་བསྒྱུར་ཡོད། དུས་ཚོད་དེའི་རིང་བོད་མི་དང་ཕྱི་རྒྱལ་བ་སོགས་ལ་མཇལ་ཁའང་གནང་གི་ཡོད་པ་རེད། ཕྱི་དྲོ་ཆུ་ཚོད་5པ་ཡས་མས་ནས་གསོལ་ཇ་འབུལ་བཞེས་རྗེས་ཞལ་འདོན་དང་སྒོམ་རྒྱག་པ་སོགས་དགོང་དྲོ་ཆུ་ཚོད་7པ་བར་གནང་རྗེས་སྐུ་གཟིམ་གནང་གི་ཡོད། ད་ལོ་80ལ་ད་སླེབས་ཏེ་ལོ་ངོ་ཧྲིལ་པོ་བྱས་པ་ཡིན་ན་ལོ་80ལ་སླེབས་ཏེ་ཡོད་རེད། ད་པུས་མོའི་དཀའ་ངལ་ཏོག་ཙམ་ཡོད་པ་མ་གཏོགས། ད་འདི་གཞན་མ་ཚང་ཡིན་ནི་གཟུགས་བདེ་ཐག་ཆོད་ཡིན། གཟུགས་ཀྱི་བབ་ནས་བརྩིས་ན་ཅིག་ལོ་བརྒྱ་ཕྲག་ཙམ་བར་དུ་འཚོ་ཡག་གི་ཕལ་ཆེར་དེ་ཆ་རྐྱེན་རུ་ཡོད་པའི་བཟོ་ཞིག་འདུག།